རྨོ་མོ་མིང་ག་རེ་ལབ་ཡིན་པས། མིང་བྱམས་པ་སྒྲོལ་མ། ད་ལྟ་ལོ་ག་ཚོད་རེད། 90 ཐམ་པ། ཕ་ཡུལ་ག་བ་རེད། ཕ་ཡུལ་སྟོད་མངའ་རིས། ད་རྨོ་མོ་ཕ་ཡུལ་སྟོད་མངའ་རིས་ལ་སྡོད་དུས་རོ། ཞིང་པ་རེད། ཞིང་པ་མ་རེད། ང་ཚོ་དུད་འགྲོ་བདག་པོ་རེད། དུད་འགྲོ་བདག་པོ་རེད། ཞིང་ཁ་ཡོད་མ་རེད། ཞིང་ཁ་བཏབ་བཏབ་ཐུབ་ཅེས་དུད་འགྲོ་རྒྱ་ཆེ་ནས་ཞིང་ཁ་བཏབ་ས་ཡོད་མ་རེད། ད་དུད་འགྲོ་ག་རེ་ཡོད། སེམས་ཅན་ག་རེ་ཡོད། ནོར་ཡོད། རྟ་མེད། དེ་མེད། ཨ་ཕ་ལ། རྟ་ཡོད་མ་རྟ་ཡོད་མ། ནོར་བརྒྱ་ཕྲག་སོགས་རེད། ལོ་ག་ལ་སྟོན་ཁ་ཐེབས་ཡོད་ཀྱི་ད། དེ་འདྲ་ཡོད་རེད། དུད་འགྲོ་ཕྱུག་པོ་རེད། དེ་དུས་རྨོ་མོ་ཕྱུག་པོ་རེད། དེ་དུས་ཨ་མ་ཆུང་ཆུང་ང་ཆུང་ཆུང་རེད། ང་ལོ་17 18ས་ལ་ཡང་འབྲི་ཆུ་ནང་མནའ་མ་འགྲོ་རེད། དེ་མི་ཆེན་པོ་རེད་ཡང་ཁོ། འབྲི་ཆུ་སྒོ་རབ་རྒྱས་ཟེར་སྐད་གྲགས་ཆེན་པོ་རེད། དེ་བུ་དེ་མནའ་མ་ལ་སོང་རེད། ད་ཁོ་ཚོ་ཡང་དཔོན་པོ་རེད། ཆེན་པོ་རེད་གོ། ངའི་ཨ་མ་ཡང་མ་ཁམས་ནས་རེད། ཁམས་མོ་རེད། ཨ་མ་ཁམས་ནས་ཡོང་། འོ་ད་དེ་འདྲའི་ཅིག་མི་ཚེ་ཡར་སྐྱེལ་རེད། ཨ་ནི་བོད་ལ་བསྡད་དུས་རེད་བ། རྨོ་མོ་སྤུན་ཀྱག་གཞན་པ་ཡོད་ཨ། སྤུན་པ་བུ། ངའི་ཨ་མ་ལ་སྤུ་གུ་10སྐྱེས་རེད། ལྔ་ཤི་རེད། ལྔ་བསྡད་ཡོད་རེད། བུ་གསུམ་དང་བུ་མོ་གཉིས་བསྡད་ཡོད་རེད། བུ་མོ་གཅིག་ལ་དྭགས་ལ་མ་ཐར་ནས་ན་ལ་དྭགས་གྲོང་རེ་རེད། ད་གཅིག་ང་རུ་ང་ཆེ་ཤོས་རེད། ང་ཆེ་ཤོས་མ་ང་རེད། ངས་ངའི་ལ་བུ་རྐྱང་རྐྱང་སྐྱེས་ནས་བུ་ཤི་ལེ་སོ། དེ་ནས་ང་སྐྱེས་ལེ་རེད། ང་ད་ལོ་90སླེབས་འགྲོ་རེད། ད་ངོ་དེ་ངའི་ཨ་ཡེ་ངའི་གི་ཨ་མ་གི་ཨ་ཡེ་དེ་ལོ་100ཐེབས་མ་ཐེབས་གྲོངས་རེད། ད་དེ་ནས་ཨ་མ་རེད་བ། ཕ་ཡུལ་ལ་ཁ་ལག་ག་རེ་ཟ་གི་རེད། ཁ་ལག་ཤ་དང་དེ་རྐྱང་རྐྱང་རེད། དགུན་འབུ་ནི་ཤ་རེད། དེ་ནི་དབྱར་ཁ་ནི་དཀར་ཆུ་རེད་བ། དཀར་ཆུ་ད་ར་འཐུང་ན་ཞོ་འཐུང་ན་འོ་མ་འཐུང་ན་ཐུད་ཟ་ན་ཆུ་བས་ན་འགྲིག་ལོ་རེད། ཁ་ལག་ཡང་མོ་རེད་ད་བོད་ལ། ད་དེ་ནས་རེད་བ། རྨོ་མོ། ཕ་ཡུལ་སྟོད་མངའ་རིས་ལ་རེད་བ། སྟོད་མངའ་རིས་རེད། སྟོད་མངའ་རིས་ལ་དུག་ལོག་ག་རེ་གོན་གི་རེད། དུག་ལོག་པགས་ཚག་རྐྱང་རྐྱང་རེད་ཨ་མས། དེ་མིན་རས་རྒྱན་མ་འགྲོ་ཐུབ་ས་བ་མ་གྲང་མོ་ཞུ་གོ་རེད། ང་ར་ལ་ང་ར་ལ་ང་ར་ལ། ད་མགོ་འདྲ་བོ་འཁྲུ་ཡིན་ན་ཅིག་མགོ་ནས་ཕྱི་རོལ་ནས་མགོ་འཁྲུ་ཨ་འོང་ར། མགོ་སྤུ་ལ་ཤ་ཆགས་འགྲོ་རེད། དེ་འདྲའི་ལུང་པ་རེད། དེ་ནས་པགས་ཚག་མ་གོན་ན་རས་གོན་ན་ད་ཤེས་འགྲོ་རྒྱུ་རེད། དེ་འདྲའི་རེད། ཁོང་ཚོ་ལུང་པ་གྲང་མོ་རེད། དུད་འགྲོ་རྒྱ་ཆེན་པོ་རེད། ཞིང་ཁ་བཏབ་ས་ཡོད་མ་རེད། གངས་རིན་པོ་ཆེ་ཉེ་བོ་རེད། གངས་རི་མང་པོ་བསྐོར་མྱོང་ངས། ཨ་ནི་རྨོ་མོ་ལུག་འཚོ་ག་མང་པོ་འགྲོ་མྱོང་ཡོད། ལུག་དང་ནོར་རྫི་མང་པོ་འགྲོ་ནས་ང་ཨ་ཕ་ཚང་འདུག་དུས། ལུག་རྫི་བོ་ཤ་ཚ་བ་རེད། རྫི་བོ་ལུག་རྫི་བོ་རེད། ལུག་ཕོ་ཁྱུ་གཅིག་མོ་ཁྱུ་གཅིག་མཁས་པ་འདྲ་བོ་རེད་བ། དེ་འདྲ་ཁྱུ་གཅིག་རེད། ཁོ་ཚོ་རྫི་བ་མང་པོ་རེད། གཡོག་པོ་མང་པོ་རེད། ང་དང་བུ་ཆུང་གཉིས་ནོར་རྫི་འགྲོ་ག་ཤོག་བུ་ཆུང་ང་ནི་ལོ་གཅིག་གཉིས་གསུམ་དུ་ཁོ་ཆུང་བ་རེད། ང་ཆེ་ཤོས་མ་རེད་བ། ད་ལོ་10 11དུ་སོང་ནོར་རྫི་འདྲ་འགྲོ་ག་ཤོག་དེ་མིན་ཆེ་བ་མ་རེད། ཨ་ནི་ལུག་འཚོ་ག་འགྲོ་དུས་གཞས་དེ་འདྲ་ཡོད་རེད་ལབ་གི་འདུག་ཡོད་རེད། གཞས། གཞས་ག་ཡོད་མ་རེད། རྫི་བོ་ཚོ་ཚོ་གཞས་བཏང་། ང་ཚོ་ཨ་ཉོ་གཞས་ག་གཏོང་ཤེས་ཀྱི། གཏོང་ཤེས་མེད། ད་རྒྱ་གར་ལུང་པ་ཚོ་གཞས་འཇིགས་པ་དར་འདུག་ང་ཚོ་གཞས་ཡོད་མ་རེད་ད། བོད་ལ། རྫི་བོ་ཚོ་ཚོ་རི་མགོ་ཨ་འགྲོ་དུས་གླུ་འདྲ་ལེན་གནས་སྤོང་ག་འདུག་བ། དེ་མི་ཤེས་ང་ཚོ་སྤུ་གུ་འགྲོ་བ་གཞས་གང་བཏང་། ཕ་མེས་ཁོང་ནས་ལོ་17 18 19ས་དེ་རེ་སོང་མནའ་མ་འགྲོ་རེད། དེ་ནས་ང་ཕ་མ་བཅུ་ཡོང་འབྲི་ཆུ་ནང་མནའ་མ་འགྲོ་རེད། འབྲི་ཆུ་སོང་ཚུན་འབྲི་ཆུ་མགོ་བ་རབ་རྒྱས་ཟེར་སྐད་གྲགས་ཆེན་པོ་རེད། དེ་མནའ་མ་ལ་འགྲོ་རེད། དེ་ནས་ང་དེ་གཞས་གཏོང་ཤེས་ག་ནས་ལོབས་དགོས་རེད། ཨ་ནི་བོད་ལ་མནའ་མ་ལ་འགྲོ་དུས་ག་འདྲ་མནའ་མ་སློང་དགོས་རེད་བ། ཁོ་ཚོ་གི་མནའ་མ་སློང་ལས་ནས་འཕྲོག་ལས་རེ་བྱས་སོ་རེད། མི་དཔོན་པོ་ཨང་ཆེན་པོ་འཕྲོག་སོ་རེད་ང་། ངའི་ཨ་ཕ་གིར་སྟེར་མ་གོ། ང་ཆེ་ཤོས་མ་རེད་བ། ངའི་སྔོན་ལ་ས་དཀྲུག་ཤབ་ཚ་ཤབ་ཚ་རེད་བ། དེ་གི་ངའི་བུ་མོ་མིན་སྟེགས་མེད་ཟེར་གོ་རེད། སྙིང་རྗེ་རྒད་པོ། ད་ངའི་ཨ་ཕ་ལ་ བུ་གསུམ་མ་གཏོགས་བུ་བཞི་དང་བུ་མོ་གསུམ་མིང་སྲིང་བདུན་ཡོང་རེད། ཨ་ཕ་ཁོ་རང་ཕ་གཅིག་མ་གཅིག་དེ་ཨ་ཕས་མ་སྟེར་མ་སྟེར་དེ་ཁོ་ཚོ་ང་མནའ་མ་འགྲོ་ས་མི་ཆེན་པོ་རུ་བ། དེ་སློང་ལེན་ར་འཕྲོག་ལེན་ར་བྱས་སོང་། དེ་དེ་རེད། འཇམ་པོའི་ངོ་ནས་སློང་ལེན་ར་རྩུབ་པོའི་ངོ་ནས་འཕྲོག་ལེན་ར་བྱས་སོང་རེད། དེ་བདེ་མོ་བྱས་སོང་། མི་ཚང་ཆེན་པོ་རེད། ད་དེ་ནས་ང་ཚོ་རྒྱ་དོན་དེ་ནས་མི་ཆོག་ཅེས་དེ་ཡང་གྲོངས་རེད། ཁོ་མགོན་པོ་རབ་རྒྱས་བུ་རེད། དཀོན་མཆོག་བཀྲ་ཤིས་ཟེར། མ་དཀོན་མཆོག་ཁོ་གྲོངས་མཁན་ཁོ་མིང་གོ་ད་ངས་རྒྱན་ཀོ་ཚེ་རིང་ཟེར། ཨོ་ཀོ་ཚེ་རིང་ཟེར། ཁོ་ད་ལྟ་ང་ཚོ་ཕྱག་རྒྱ་མའི་ནང་ནས་ཚུར་བྲོས་འོང་། ད་ཁོ་མིང་སྣ་ཆེན་པོ་རེད་བ། དེ་ང་ཚོ་ངས་རྒྱུ་ཙམ་དེ་གཡོག་བྲོས་འོང་རེད། གཡོག་འོང་དེ་ནས་ང་ཚོ་རྒྱ་གར་ནང་པ་སླེབས་ནས་ད་ལྟ་མ་རི་ཀ་ལ་ཟེར་ས་ཚུར་ལ་ངའི་ཁྱོ་ག་དེ་གྲོངས་རེད། འོ་ད་དེ་རེད། དེ་ང་ལྷག་རེད། དེ་ཚར་འདུག་བ། དེ་ནས་སྐུ་ལུས་རྐྱང་རྐྱང་གཡོག་དེ་རེད། ལུང་པ་འདི་བ་ལ། ས་དྲག་འདྲ་ལས་ཀ་བྱེད་ཡར་བྱེད་མ། སྐྱིད་ན་སྐྱིད་དེ་མེད་དེ་འགྲོ་ལྟ་ཧྲོག་སྡོད་བསྟན་ཐོག་ང་བྱེད་ལུང་སྡུག་དེ་མེད་ནས་འོ་ད་མ་ལོང་ས་ལས་ཀ་སྐུ་ལུས་གཡོག་འགྲོ་རེད། དེ་འདྲའི་བྱེད་བསྡད་དེ་འོ་ད་ད་སྔ་མ་དེ་གཞིས་ཆགས་སླེབས་འདུག་བ། ད་དེ་རེད་ད། ད་དེ་ནས་ད་ལྟ་གཞིས་ཆགས་ལ་སྐྱིད་པོ་འདུག་ཨེ། གཞིས་ཆགས་སྐྱིད་པོ་འདུག་ནང་ཚང་མ་ད་ལྟ་ང་རུ་སྤུ་གུ་འོ་ད་མག་པ་ཡོད། གང་ག་ཡག་མོ་འོ། སྐྱིད་པོ་འདུག་ང་རྐང་པ་འདི་འགྲོ་མི་འདུག་ཡོད། ད་ལོ་90་ཐེབས་སོང་། ད་ཤི་འདུག་ལ། ད་མགྱོགས་པ་ཤི་ན་སྙིང་ཚང་ཤི་མ་ཤི་གོ་ལོག་མ་སོང་སྨོན་ལམ་མགྱོགས་པོ་ད་རེད་བ། ད་གང་ཞིག་ལོ་རྒན་གོ་བསྡད་ནས། ལས་ཀ་བྱེད་མི་ཐུབ། ཁ་འདོན་མ་ཎི་འདྲ་འདོན་ད་ཞིག་ཐུབ་ག་རེད། སྐྱིད་པོ་འདུག་ལོ་གསར་བཏང་གི་རེད་བ། ཨ་མ་ལོ་གསར་ད་གྲ་རྒྱས་པོ་གཏོང་གི་རེད་ལ། ག་འདྲས་བཏང་གི་རེད། ཐོད་རྫི་གི་རེད། ད་ཤ་ཟ་གི་རེད། ད་འབྲས་བཙོ་གི་རེད། བག་ལེབ་ལྟ་གི་རེད། ཕྱི་དང་ཁོང་བྱེད་རྒྱུ་རེད། པ་ཟེར་ན་ན་ཨམ་ནོ་རྐྱང་རྐྱང་རེད། ཨམ་ནོ་མར་དང་མར་དང་པོ་ང་ཚོ་དུད་འགྲོ་རྒྱ་ཆེན་པོ་རེད་བ། ད་འབྲི་ཆུ་ནང་མ་སོང་ན་ད་ག་རེད། ལོ་གསར་ད་རུང་འབྲི་ཆུ་རྗེས་ལ་ཁ་བོ་རེད་ད། ཞག་པོ་ལྔ་ཙམ་དེ་འདྲ་ལོ་གསར་གཅིག་རེད། ཤ་ཟ་ཞག་པོ་ལྔ། འོ་ཐུད་ཟ་ཡོད་རེད། ད་ཕྱི་དང་ཁོང་ཟ་ཡོད་རེད། འབྲོག་པ་ལས་ཀ་དེ་ནས་མེད་པ་ད། དུད་འགྲོ་བདག་པོ་རྐྱང་ག་རེད་བ། དེ་མི་ཤེས་འཇིགས་པ་དེ་འདྲ་ཡོད་མ་རེད་ད། ད་འབྲོག་པ་ལ་བསྡད་དུས་ཙམ་པ་རེད་བ། ཞོགས་ཀས་ཡར་ག་དུས་ལངས་གི་ཡོད། ཆུ་ཚོད་དང་པོ་ཙིག་རེ་ལངས་དགོས་རེད། ཨ་མས་མ་མོ་གཡོག་དགོས་རེད་ལོ། ད་ཨ་མ་དེ་ཚོ་རེད་ད། ང་ཚོ་ཨ་ཉོ་ཚོ་ཉལ་འདུག་རེད་དགོས་ཡང་། རྫུན་བྱས་ན་ཆེ་ཆེ། ང་ཚོ་ཨ་ཉོ་རང་རེད་མ་ད། ཨ་མ་སྤུ་གུ་ལྔ་རེད། ལྔ་ཁ་ང་ཆེ་ཤོས་རེད། ང་མ་ལངས་ན་ཁོ་ཚོ་ཆུང་ཆུང་རེད་ག་ལངས། དེ་ཁོ་གི་གཡོག་པོ་གཡོག་མོ་རེད་ཤ་ཚ། དེ་ཨ་ཕ་ཚོ་ཨ་མ་ཁུག་ས་ཨ་ལོང་ཞོ་ཤེ་གོ་རོ་རྒྱང་དོང་ལོང་ལ། ཞོ་ལ་ག་ཚོད་ག་ཚོད་ཤེ་གོ་མར་ག་ཚོད་བཏོན་གོ་རེད། ལ་མ་ཆེ་དཀའ་ལས་ལ་དཀའ་ལས་ལ། ད་དོན་ཆུ་ཚོད་དང་པོ་འབུ་ཤོག་གོ་རུ་འབུ་གྲོ་དེ་རི་མགོ་ཡར་བཏོན་འགྲོ་ལེ་རེད། ད་དེ་ནས་འབུ་དེ་ཤོད་ཚར་ད་ཁོ་ཚོ་ཞོ་རོགས་གཡོག་མོ་འདྲ་དེ་ཤི་ཚ་འོ་ལེ་རེད། དེ་ཚོ་འབུ་ཁོ་ཤོད་ཚར་དེ་ཉི་མ་ཉི་མ་རེ་དེ་རྒྱབ་མ་རྒྱབ་ནོར་དེ་ཡར་བཏོན་ཐུབ་ཁོ་རེད། དེ་ནས་གྲོ་སྤམ་ཁོ་རེད། དེ་ནས་མ་མོ་ཤོག་ཁོ་ཨ་མ་དཀའ་ལས་འོ་ད་ཡར་ཀ་དགུན་པོ་རྗེས་སུ་དེ་གི་རེད། ཡར་ཀ་ཞོ་ཤ་དགོས་རེད། ཆུ་ར་བཏོན་དགོས་རེད། ཨ་ཆེ་དགོས་ཆེ། འབྲོག་པ་དཀའ་ལས་འོ་ད། ང་ཚོ་ཨ་ཡང་ལ་ད་ཆེ་དཀའ་ལས་འོ། ད་ཞོ་ཤོག་དགོས་རེད། དེ་འདྲ་རེད་ཁོ་ད། ད་དེ་ནས་ད་ལྟ་རྨོ་མོ་ག་རེ། མི་ཚེ་ནང་ལ་སྐྱིད་ཤོས་ག་དུས་བྱུང་སོང་། སྐྱིད་པོ་དེ་ནས་ང་མནའ་མ་རུ་དུས་སྐྱིད་པོ། ཕ་མའི་ཁོ་ན་ལུས་སྐྱིད་ཨ། མནའ་མ་རུ་དུས་སྐྱིད་པོ་ཁྱོ་ག་ཡག་པོ། ཨ་མ་ཚོ་ཡག་པོ་འདུག་སྙིང་རྗེ། དེ་ནས་གང་དེ་ག་རུ་ཁོག་སོགས་གཡོག་པོ་གཡོག་མོ་རྐྱང་རྐྱང་རེད། རྒྱུ་ཆེན་པོ་ཡོད་རེད། མི་དུད་འགྲོ་ཡག་པོ་རེད། རྟ་ཡོད་རེད་ཁོང་ཚོ་ལ། ང་ཚོ་འགྲོ་ན་ང་ལ་རྟ་གཅིག་ཨ་མ་ལ་རྟ་གཅིག་དྲིན་ཅན་གཅིག་རྟ་གཅིག་ཡོད་རེད། རྟ་གསུམ་མོ་རེད། རྨོ་མོ་རྟ་མང་པོ་ཞོན་མྱོང་ཡོད། ཨ་མ་སྤུ་གུ་དུས་རྟ་གཅིག་བསུབ་མྱོང་། གཅིག་བསུབ་མྱོང་། ཁོ་རི་མགོར་རྟ་བཞག་ཡོད་རེད་བ། འུར་ཐག་གི་ཨེ་ནི་ཁ་བ་བསྡམས། དེ་ནས་ད་ཆ་གཅིག་རྒྱུག་རྒྱུག་རྒྱུག་ཨོ་ཙོང་གང་གི་དམག་དོན་དོན་ཕར་ཚུར་རྒྱུག་མྱོང་། སྤུ་གུ་སྐྱོག་རེད་བ། ངན་པ་རེད་བ། བུ་མ་རེད་བུ་མོ་རེད་བ། སྡུག་ཅག་ཤོག་རེད་ང་། གྱོང་པོ་ཤོག་འདྲ། ད་དོན་ཚུར་དེ་ད་དེ་རྟ་མང་པོ་ཆ་རྒྱུག་རྒྱུག་ཨོ་ཙོང་སྤུ་དམག་སོག་གི། དེ་དགོང་དག་དམག་ཐོན་ཨ་ཕ་ཨ་མ་སོགས་ཤོད་མི་དགོས་འདུག་གོ་ཤོད། མ་མེད་ས་ནི་མེད་རེད། སྡུག་གྱོང་རེད་བ། དེ་ནས་ཨང་ཞིག་མེད་ཙག་གོ། ད་བོད་ལ་སྡུག་ཤོས་སུ་སྤྱང་ཁུ་རེད་སྤྱང་ཁུ། ནོར་ད་ས་མ་ལུག་ལ་སྤྱང་ཁུ་འདུག་སྡོང་པོ་འདུག་བ། འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡོད་རེད། ད་ང་ཚོའི་ལུང་པ་དེ་འདྲའི་འདྲ་བོ་རེད། ལུང་པ་སྐྱིད་པོ་ཡོད་རེད། གངས་རིན་པོ་ཆེ་བསྐོར་ནས་ལོག་མྱོང་། མཚོ་མ་བ་མཚོ་སྐྱབས་སུ་མཆི་མཚོ་ཆེན་པོ་ཡོད། དེ་ཚོ་བོད་ལ་བསྐོར་འགྲོ་མྱོང་། ད་རྒྱ་གར་ལུང་པ་ལ་གང་བལ་ཡུལ་དུ་སོགས་སླེབས་མ་མྱོང་ད་ང་། ས་ཆ་སླེབས་ནས་གང་ད་བལ་ཡུལ་ན་ཆ་ཆ་ཆ་ག་ས་འགྲོ་མ་མྱོང་། ས་ཆ་འདི་ཚོ་འདུག་ཀྱང་ཁ་རོག་དགོན་པ་འདྲ་སྐོར་ར་རྒྱག་དེ་འདུག་ཀྱང་འགྲོ་མ་མྱོང་། མི་ཚོ་བལ་ཡུལ་རེད་ཟེར་རྡོ་རྗེ་གདན་ཟེར་མང་པོ་འགྲོ་འདུག་ང་འགྲོ་གནམ་གྲུ་ནང་ང་འགྲོ་ཐུབ་མེད། མོ་ཊ་ནང་སོང་ན་ང་རྒྱུག་གི་འགྲོ་ཡི་མེད། ད་ལྟ་ལོ་ཆེན་པོ་ག་བ། དེ་འདྲ་བྱས་ཏེ་ད་ལྟ་ང་དེ་རྒྱ་གར་ལུང་པ་ལོ་30་ལོ་34་ལོ་སླེབས་མི་འགྱུར་དེ་བ། ཨོ་ད་34་ལོ་སླེབས་རེད། ད་ལོ་80་90་སླེབས་འདུག་མི་ཚེ་མང་ཆེ་དེ་རྒྱ་གར་སྐྱེས་འདུག་བ། བླ་མ་མཁྱེན། རྒྱ་ཁ་ན་ཅིག་ཅིག་དེད་སོང་། སྤུན་ཀྱག་གང་ཕ་མ་གང་ག་གཡུག་རྒྱུ་གང་ག་གཡུག་བྲོས་ཡོང་རེད་སོ་སོ་མེད། སྤྲང་པོ་བྱས་བྲོས་ཡོང་རེད། སློང་མོ་གོ་ཅག་མ་ནོ། ང་རང་སྟག་ཡ་གོན་ཡ་འོ་རོ་བ། ང་ཚོ་གི་བ་དེ་ད་ཅི་གང་ཟེར། ཚ་ཙག་དང་སྤུ་རུག་དང་དེ་བ་ད་ད་དེ་གློ་ཆུ་མིག་རྒྱ་ཚ་ཟེར་འདུག་བ། གློ་ཆུ་མིག་རྒྱ་ཚ་ཧ་གོ་བས། འོ་དེ་གི་དེ་ལུང་པ་འདུག་བ། དེ་ལ་བཅོས་ཤོག་རེད། ད་ག་ཚོད་ལོས་ཀྱི་རེད། མགོ་ཆེར་ཆེ་ཚོ་སྤུ་ལ་བཙོང་ནས་ཟེར་ཡིན། ཡོད་ཆུ་རུ་ལ་སྔོན་ཆད་སྤུ་ལ་བཙོང་བྱ་ཡོད། ད་སློང་མོ་སློང་མི་དགོས། དྲིན་ཆེན་དེ་མིང་ཆེན་པོ་རུ། ང་ནི་ང་རུ་བཏགས་ཚོད་ཡག་ཐག་ཆོད་དེ་སློང་མོ་སློང་མ་མྱོང་། དེ་མི་བཙོང་ཟེར་རེད། དེ་ཐབས་ཆག་རྒྱ་གར་སླེབས་སོང་། ཨ་ཡོ་ཡ། དེ་ནི་སྐུ་ལུས་འདྲ་ཡོག་དེ་དེ་རེད། དེ་དེ་མི་ཚེ་དེ་འདྲའི་འགྲོ་རེད་ད། ད་ད་ལྟ་གཞིས་ཆགས་དེ་ནས་སླེབས་ནས་སྐྱིད་པོ་བྱུང་། ཞིང་ཁ་འདྲ་བཏབ། ད་ཞིང་ཁ་ཨ་རོ་འདི་རྒྱལ་བ་རིན་པོ་ཆེ་གནང་བཞག་རིན་ཁོང་གཞུང་འདི་ཡག་པོ་ཡོད། ད་དེ་ནས་ཞིང་ཁ་མི་རྐང་གཉིས་མིན་མེད་ང་ལ། མི་རྐང་གཉིས་ཧོ། དེ་ཁོ་བཏབ་ནས་ལོ་ག་རོགས་ཟེར་ལོ་70་ཐུག་པ་ང་བཏབ་ཡིན། ད་དེ་ནས་འགྲོ་རེ་མི་འདུག་རྐང་པ་ན་ནས་འགྲོ་མི་འདུག་དེ་ནས་རྒྱ་གར་ལ་བལྟས་ནས་མི་འགྲོ་མི་འདུག་ད་དེ་ནས་དེ་ཨང་ངོས་ཀྱི་ངོགས་སུ་བོད་པ་ཚོ་ཤོག་ཤིང་ཁོས་ཀྱི་བཏབ་ཀྱི་རེད་ད། དཔེ་ས་ང་དེ་ཁོས་བཏབ། དེ་དེ་རེད་ད། ངའི་མི་ཚེ་ག་འདྲའི་འགྲོ་ཐུབ་དེ་འདྲའི་འགྲོ་རེད། ད་ད་ད་ས་ཉག་འདུག་ད་དཀོན་མཆོག་ག་དུས་ཤི་དགོས་ན་རྒྱལ་བ་རིན་པོ་ཆེ། ཤི་གོ་ལོག་མ་གཏོང་ཤི་ན་ཡག་པོ་འདུག་ཨ། དེ་རེད་ད། དེ་ནི་ང་གཏམ་བཤད་རྒྱུ་མི་འདུག་བ་ད། དེ་འདྲ་ཐབས་ཆག་སུ་ཐོན་གི་འདུག་ང་། ཡ་ལེ། ཁོ་ར་དཔེ་སྙན་པོ་བྱུང་སོང་། ང་རང་ཤེས་ཚོད་རིག་ཚོད་ཁོ་ཤེས་འོ།